ཕྱི་ལོ་2026ཟླ་བ་4པའི་ཚེས་26རེས་གཟའ་ཉི་མའི་ཉིན་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་གནང་གི་ཡོད་པ་རེད། སོང་ཙང་རྣམ་པ་ཚོའི་ཁྲོད་ནས་ཐེངས་འདིའི་གི་འོས་བསྡུ་ནང་ལོགས་ལ་ཨ་ནི་འོས་མི་གསར་པ་ག་ཚོད་ཡོད་མེད་དང་བུད་མེད་ག་ཚོད་ཡོད་མེད་མཁྱེན་གྱི་ཡོད་པས། དེ་རིང་གི་ལས་རིམ་ནང་ལ་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ཐོབ་ཁུངས་སོ་སོ་དང་འབྲེལ་བའི་གྲངས་ཐོ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་དངོས་གཞིའི་འོས་མི་93ནང་ནས་18བུད་མེད་རེད་འདུག་རེ་རེ་བྱས་ནས་ཞུས་པ་ཡིན་ན། མདོ་སྟོད་ཆོལ་ཁ་ནང་ལ་བུད་མེད་བཞི། མདོ་སྨད་ནང་ལ་ལྔ། དབུས་གཙང་ཆོལ་ཁ་ནང་ལ་བུད་མེད་བདུན། ད་ག་ནང་བཞིན་ཡུ་རོབ་དང་ཨ་ཧྥེ་རི་ཁའི་གི་ཐོབ་ཁུངས་ནས་བུད་མེད་གཉིས། འདིའི་ནང་ནས་གཅིག་དང་བླངས་ཆགས་ཀྱི་འདུག་ཨ་ནི་དེ་མིན་ད་ལྟ་ཨ་རི་དང་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཡ་རེད། ཆོས་བརྒྱུད་སྤྱི་འཐུས་ཐོབ་ཁུངས་ནས་བུད་མེད་གཅིག་ཀྱང་མི་འདུག་ཡང་ཆོལ་ཁ་གསུམ་གྱི་ཁོངས་ནས་འོས་མི་གསར་པ་རྩེ་ཏོག་10། Top་10ནང་ལ་བརྒྱ་ཆ་43ཙམ་གསར་པ་ཆགས་ཀྱི་འདུག་དེ་ཡང་མདོ་སྟོད་ནང་ལ་མཚོན་པ་ཡིན་ན་ཨ་ནི་སྤྱི་འཐུས་ལས་ཐོག་བཞི་དང་གསར་པ་དྲུག་བྱས། མདོ་སྨད་ནང་ལ་སྤྱི་འཐུས་ལས་ཐོག་དྲུག་དང་གསར་པ་བཞི། དབུས་གཙང་ནང་ལ་མཚོན་པ་ཡིན་ན་ཨ་ནི་སྤྱི་འཐུས་ལས་ཐོག་བདུན་དང་གསར་པ་གསུམ་དུ་ཆགས་བསྡད་ཀྱི་འདུག་དེ་བཞིན་ཆོས་བརྒྱུད་ཀྱི་ཁོངས་ནས་དངོས་གཞིའི་འོས་མི་རྩེ་ཏོག་གཉིས། Top 2ནང་ལ་བརྒྱ་ཆ་30གསར་པ་ཆགས་བསྡད་ཀྱི་འདུག་དེ་ཡང་གཡུང་དྲུང་བོན་ལ་མཚོན་པ་ཡིན་ན་གཅིག་རྙིང་མ་ལ་གཅིག་བཀའ་བརྒྱུད་ལ་གཅིག་ལྷོ་བྱང་ཨ་རི་གཉིས་ཀ་ལ་ཡང་གསར་པ་འདུག་ཆགས་བསྡད་ཀྱི་འདུག་ཡུ་རོབ་དང་ཨ་ཧྥེ་རི་ཀ་ནས་རྩེ་ཏོག་གཉིས་ཡོད་པའི་ནང་ནས་གཅིག་གསར་པ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ནས་རྩེ་ཏོག་གཅིག་ཡོད་པ་དེ་ཡང་གསར་པ་ཆགས་བསྡད་ཀྱི་འདུག་མ་ཟད་ད་རེས་ཆོས་བརྒྱུད་སྤྱི་འཐུས་བཞེངས་མཁན་ནང་ལ་ཡང་མི་སྐྱ་བཞི་དང་། འདིའི་ནང་ལ་ཡང་ད་ལྟ་གཡུང་དྲུང་བོན་ནས་གསུམ། བཀའ་བརྒྱུད་ནས་གཅིག་འདུག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཆོལ་ཁ་གསུམ་གྱི་ཁོངས་ནས་དགེ་འདུན་པ་བཞི་འདུག་དེ་ཡང་མདོ་སྟོད་ནས་གཅིག་མདོ་སྨད་ནས་གཅིག་དབུས་གཙང་ནས་གཉིས་འདུག་ཆགས་བསྡད་ཀྱི་འདུག་ཡང་ཐེངས་འདིའི་འོས་བསྡུ་ཆེན་མོའི་ནང་ལ་དངོས་གཞིའི་འོས་མི་ཁོངས་ནས་དང་བླངས་གསུམ་ཆགས་བསྡད་ཀྱི་འདུག་འདི་ཡང་མདོ་སྟོད་ཆོལ་ཁ་ནས་གཅིག་ལྷོ་བྱང་ཨ་རི་ནས་གཅིག་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ་ནས་གཅིག་དང་བླངས་ཀྱི་འོས་མི་ལྟ་བུ་ཆ་མཚོན་པ་ཡིན་ན་ནི་སྔོན་འགྲོ་ལ་རྒྱུགས་མ་དགོས་པར་ཆ་རྐྱེན་ཁག་ཅིག་ཚང་བ་ཡིན་ན་ཨ་ནི་དངོས་གཞི་ལ་ཡང་ཐད་ཀར་སླེབས་ཐུབ་རྒྱུ་ཡོད་པ་ཞིག་ཆགས་ཀྱི་ཡོད་རེད། འདི་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད་བྱས་བྱས་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། བཅའ་ཁྲིམས་ནང་གསལ་བ་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་དེ་དག་ཚང་བ་ཡིན་ན་སོ་སོ་ཐོབ་ཁུངས་ག་བ་ནས་བཞེངས་ཀྱི་ཡོད་པ་ཡིན་ན་ཡང་། ཐོབ་ཁུངས་དེ་ནས་སོ་སོ་ལ་ཡང་རྒྱུས་མངའ་ཡོད་པའི་འོས་འཕེན་པ་ཚད་ལྡན་25ནས་འགན་འཁུར་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་དུས་བཅད་ད་ལྟ་ཌེཌ་ལའིན་ཞུ་རོགས་འདི་གསལ་བསྒྲགས་གནང་བ་གཞིར་བཟུང་ཨ་ནི་འོས་ཤོག་འབུལ་བ་དང་ཆབས་ཅིག་ཏུ་མ་དངུལ་ད་ལྟ་སི་ཀུ་རི་ཊི་ཌི་པོ་ཟིཊ་འདི་རྒྱ་བལ་འབྲུག་གསུམ་ནང་དུ་ཡོད་མཁན་རྣམས་ལ་ཡང་ཧིན་སྒོར་15000རེ་དང་ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་སྒོར་500རེ་བྱས་ས་གནས་འོས་བསྡུ་ལས་ཁང་ལ་ཡང་བསྡུ་ཟུར་འཇོག་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲ་གནང་ཐུབ་པ་ཡིན་ན་ཨ་ནི་དོ་བདག་དེ་ཉིད་ད་ལྟ་དང་བླངས་ཀྱི་ངོ་བོའི་ཐོག་ནས་ཨ་ནི་དངོས་གཞིའི་འོས་གཞི་ལ་ཡང་ཐད་ཀར་སླེབས་ཀྱི་ཡོད་པ་རེད། ཤེས་ཡོན་གྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་དངོས་གཞིའི་འོས་མི་93ནང་ནས་ད་ལྟ་དགོན་སྡེའི་སྒྲིག་འཛུགས་ཁག་ཕུད་པའི་ཨ་ནི་མི་སྒེར་གྱི་ཁྲོད་ནས་ཉེ་ལམ་ད་ལྟ་དབུས་འོས་བསྡུ་ལས་ཁང་གིས་ཡོངས་བསྒྲགས་གནང་བའི་ཐོབ་ཁུངས་སོ་སོའི་གི་དངོས་གཞིའི་འོས་མི་ཁག་གི་ལོ་རྒྱུས་ལ་གཞིགས་པ་ཡིན་ན་ཨ་ནི་བརྒྱ་ཆ་72ཙམ་ད་ལྟ་མཐོ་སློབ་ཐོན་པ་ཁག་འདུག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་ཁག་ཅིག་གིས་རང་ཉིད་ཀྱི་ཤེས་ཡོན་རྒྱབ་ལྗོངས་དེ་ཙམ་གྱིས་ཁ་གསལ་བཀོད་མི་འདུག་ཐེངས་འདིའི་2026ལོའི་འོས་བསྡུ་ཆེན་མོའི་ནང་དེབ་སྐྱེལ་བྱེད་མཁན་དེ་སྔ་2021དང་བསྡུར་བ་ཡིན་ན་ཨ་ནི་ལྷོ་བྱང་ཨ་རི་ནང་ལ་ཡང་གསར་དུ་དེབ་སྐྱེལ་བྱེད་མཁན་4444བྱུང་ཡོད་པ་དང་། བརྒྱ་ཆར་བགོས་པ་ཡིན་ན་བརྒྱ་ཆ་31ཏུ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཡུ་རོབ་ནང་ལ་ཡང་གསར་དུ་དེབ་སྐྱེལ་བྱེད་མཁན་3440དང་ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་ནང་ལ་533བྱུང་འདུག་འོན་ཀྱང་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡང་དེ་ཙམ་གྱི་ཁྱད་པར་ཆེན་པོ་རྒྱུག་མི་འདུག་སྔོན་འགྲོའི་འོས་བསྡུ་སྐབས་ལ་སྲིད་སྐྱོང་གི་འོས་གྲངས་ལ་གཞིགས་པ་ཡིན་ན་ཨ་ནི་འོས་བསྡུའི་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་གྱི་བརྒྱ་ཆ་དེ་56དང་ཚེག་17ལས་བྱུང་མེད་པ་སོང་ཙང་ཨ་ནི་ད་རེས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་ལ་མང་ཚོགས་དང་ལྷག་པར་དུ་ཨ་ནི་གཞོན་སྐྱེས་ཁྲོད་ནས་སོ་སོ་གི་རྩ་དོན་ལ་དགོངས་པ་བཞེས་བྱས་ད་ལྟ་གང་མང་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུ་གི་ཡོད།